གི་ད་མདང་དགོང་ང་གནས་ཚུལ་ཅིག་གོ་ཡ་ཡ། ད་ལྟའི་དར་ནག་རུ་ཁག་གི་དར་དཔོན་གསར་པ་ཨ་ནི་ཨ་རི་བ་ཚེ་བརྟན་ཕུན་ཚོགས་ཀྱིས་དེ་དྲ་ཐོག་ནས་ཅིག་བརྙན་ཐུང་ཅིག་བཟོས་ཡོད་པ་འདྲ། ད་དེའི་ནང་ལོགས་ཡ་རྩ་བའི་ཁོ་རང་ཚོ་གི་ད་ཆོས་ཕྱོགས་ཀྱི་སྤྱི་འཐུས་དེ་མ་གོ་བའི་ཐོག་ལ་ད་མཚན་རྟགས་བསྡུ་རུབ་བྱེད་ཀྱི་ཡོད་པ་འདྲ། རེད་པ། འདི་གཅིག་དྲ་ཐོག་ནས་རེད། ཡང་གཞིས་ཆགས་ཁག་ལ་ཤོག་གུ་བཀྲམ་བྱས་ད་གང་ལྟར་ལས་འགུལ་རྒྱ་ཆེན་པོ་ཞེ་དྲག་སྤེལ་གྱི་ཡོད་པ་འདྲ། འདི་འདྲ་བའི་ལས་འགུལ་ཅིག་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ཡ། དགྲ་བོ་རྒྱ་མི་ལ་ཕར་ཁ་གཏད་བྱས། དར་ནག་ཚང་གིས་འདི་འདྲའི་ལས་འགུལ་ཅིག་སྤེལ་མྱོང་ཡོད་ན་མེད་ན། འོ་ན་མི་གིས་སྤེལ་དུས་འདིའི་ནང་ལོགས་ལ་ཆ་ཤས་ལེན་ཡོད་ན་མེད་ན། ད་འདི་ཚོ་དོགས་པ་ཆེན་པོ་ནང་གི་ཆེན་པོ་གཅིག་རེད། རེད་པ། ད་ཉེ་ཆར་ང་རང་ཚོ་གི་ད་ལྟའི་སྐུ་མདུན་ཡིད་བཞིན་ནོར་བུ་སྦེལ་ཀོབ་དང་ཧུན་སུར་ལ་ཐད་བྱས་ས་གནས་ཀྱི་མི་མང་མང་པོ་ལ་མཇལ་ཁ་བཏང་། དངོས་གནས་རྒད་པོ་ལོ་104་ནས་མར་བྱས་བྱས། 70 60་ཡན་འདབ་མཇལ་ཁ་བཏང་བྱས་དངོས་གནས་ཅིག་ཚང་མ་ཡ། ད་མི་ཚེ་ནང་གི་ཅིག་ག་ལོར། དགོས་པ་འདྲ་བོ་ལབ་དགོས་རེད། འདོད་པ་འདྲ་བོ་ཆེན་པོ་ཅིག་སྐོང་བྱས། ཧ་ལས་པའི་ཕྱག་ལས་ཡག་པོ་ཞིག་གནང་བྱས། རྒན་འཁོགས་རྣམ་པ་ཡིན་ན་བློ་བདེ་པོའི་ངང་ནས་ད་གནས་བསྡད་ཀྱི་དུས་ཚོད་ཞིག་དེའི་སྐབས་སུ་ཡིན་ན་རྒན་འཁོགས་མང་པོ་ཅིག་གིས་ད་བོད་རང་བཙན་ཐོབ་པ་ཤོག་ལབ་ཡ་འདྲ་པོ་ད། ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་ཤོག་ལབ་ཡ་རེད། ད་ཤི་སོང་ན་འགྱོད་པ་མེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་སོང་ཟེར། ད་དཔེ་ཁོ་རང་དཔེ་མི་སྲིད་ཀྱི་ཕྱག་དབང་ཐོབ་སོང་ཟེར། དེ་འདྲ་བྱས་བྱས་ད་ག་འདྲ། ཚང་མ་ཐུགས་བློ་བདེ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ། ད་འདི་སྔོན་ལ་ང་རང་ཚོ་བཙན་བྱོལ་ནང་ལ་རྙོག་དྲ་ཏོག་ཙམ་ཏོག་ཙམ་ཅིག་དམངས་གཙོ་ཀ་བ་གསུམ་གཏོར་སོང་ཆག་སོང་མེད་པ་བཟོས་སོང་ཡར་བཟོ་གི་ཡོད་ཅིག་མང་པོ་ཅིག་བཤད་བྱས་གང་ལྟར་ལས་འགུལ་མང་པོ་ཅིག་སྤེལ་བསྡད་པ་རེད་དེ། ད་འདི་ཆ་ཚང་མཇུག་སྒྲིལ་བྱས་རྡ་རམ་ས་ལ་ལ་ད་རྦད་ཁོ་རང་རྒན་འཁོགས་ཁ་ཤས་ཀྱིས་ནི་ད་རྦད་བོད་རང་བཙན་ཐོབ་པ་ནང་བཞིན་སྐྱིད་པོ་བྱུང་སོང་ཞེས་བསྡད་མཁན་དེ་འདྲའི་འདུག་ད་ནང་བཞིན་དར་ནག་གི་འགོ་དཔོན་ཟུར་པ་བསྟན་དབྱངས་ནི་རྦད་དེ་ངུ་བྱས། ད་དེ་རིང་ལས་ལྷག་པ་ཅིག་མི་ཚེ་ནང་ཕལ་ཆེར་དོན་དག་འགྲུབ་མེད་སོང་ཟེར་ལབ་བྱས་བཤད་བྱས་གང་ལྟར་ཕྱིན་པ་རེད། ད་ང་རའི་བསམ་པ་ཡ་ད་སྐུ་མདུན་ལྷོ་ཕྱོགས་ལ་ཕེབས་མི་མང་ལ་མཇལ་ཁ་གནང་ད་ང་རང་ཚོ་བོད་པ་ཚང་མ་དོན་དག་རྩ་དོན་དངོས་གནས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་རང་བཙན་དང་དབུ་མ་ག་རེ་ཡིན་ན་སྒྲུབ་ཀྱི་ཡོད་ན་མེད་ན། ད་བཙན་བྱོལ་ནང་ལོགས་ལ་རྙོག་དྲ་མེད་པ་བྱས་ནས་ལྷོད་ལྷོད་འདྲ་ཅིག་བསྡད་རྒྱུ་བྱུང་ཡ་ཡིན་ས་རེད་བསམ་ནས་རེ་བ་འདྲ་བོ་ཆེན་པོ་བསྐྱངས་པ་ཡིན་ཏེ། ད་ཡང་དར་ནག་ཚང་གི་ལས་འགུལ་གསར་བ་ཅིག་སྤེལ་བྱས། ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་ཡང་ཁོ་ཚོ་གི་ལས་འགུལ་ཅིག་སྤེལ་ཡོང་གི་འདུག་བ། གྲོས་ཚོགས་ནང་ནས་སྤྱི་འཐུས་ཀྱི་མང་མོས་ལབ་དགོས་རེད་པས། མང་མོས་བརྒྱ་ཆ་མཐོན་པོའི་ཐོག་ནས་མར་ཁྲིམས་དཔོན་ཕུད་ཡོང་དུས། ད་དམངས་གཙོ་ཀ་བ་གསུམ་འཐོར་འགྲོ་གི་འདུག་ཀ་བ་གཅིག་དེ་ཁྲིམས་དཔོན་རེད། ད་དེ་དགོས་རེད། ད་ཀ་བ་གཅིག་མེད་ན་གང་མིན་ཚེ་རེད་ལབ་བྱས་རྦད་ཁོ་རང་། ངུ་ན་ཨ་དྲག་བགད་ན་ཨ་དྲག་ད་གང་ལྟར་ཞལ་འདེབས་བསྡུས་བྱས་པེ་ཤག་དཀར་རོ་དང་དཀར་རོ་བཟོས་བྱས། ད་རྡ་རམ་ས་ལ་ལས་འགུལ་མང་པོ་སྤེལ་བ་རེད་པ། ད་ཡ་དམངས་གཙོ་ཀ་བ་གསུམ་སྲུང་སྐྱོབ་བྱེད་ཀྱི་ཡོད་ན། ད་དམངས་གཙོ་ཀ་བ་གཅིག་གི་ནང་ལོགས་ནས་ཁྱོད་ཤོག་ཁྱོད་མ་ཡོང་ཟེར་ལབ་བྱས། ད་དམངས་གཙོ་ཀ་བ་གཅིག་དེ་བོད་མི་མང་སྤྱི་འཐུས། དམངས་གཙོ་ཀ་བ་གཅིག་ར་ད་དེ་གཏོར་ཡས་ཀྱི་ལས་ཀ་བྱས་ཡོང་གི་འདུག་བ་དར་ནག་གི། ད་ལྟ་བར་དུ་དམངས་གཙོ་ཀ་བ་གསུམ་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་བྱས་ལས་འགུལ་གཅིག་སྤེལ་པེ་ཤག་སྟོབས་ན་དེ་བཟོས། ད་ཅིག་ནམ་རྒྱུན་སེམས་ཅན་ཁྱི་མི་ག་རེ་ཡིན་ན་རུ་ཁོ་ཅིག་ཅ་ལག་ཅིག་ཤོར་ཚར་དུས་ད་དེ་ནས་ཚུར་ཟ་ག་སླེབས་ཡོང་གི་རེད་པ། ད་ལས་འགུལ་ཅིག་སྤེལ་ན་ཞལ་འདེབས་ཅིག་རག་གི་འདུག་ཞལ་འདེབས་ཅིག་རག་ན་འདིའི་ནང་ནས་ཅིག་ཟ་ཡ་བཏུང་ཡ་ཅིག་ཡང་ཅིག་རག་གི་ཡོད་ཀྱི་རེད་པ། ད་དེ་འདྲས་ཀྱི་དེ་ལ་མ་སོང་ན་ང་ཚོས་ད་ཁམས་སྐད་ལབ་ན་ཁ་རྙོག་ལབ་ཀྱི་རེད། ད་དེ་ལ་རྦད་ངན་པ་ལང་ཤོར་འགྲོ་ཕྱིན་བྱས། ད་ལས་འགུལ་གཅིག་མཚམས་བཞག་དུས་ཡང་ལས་འགུལ་གསར་བ་ཅིག་བཟོས་བྱས་ཡང་ཞལ་འདེབས་རུག་བྱས། ད་གང་ལྟར་མི་ཁ་ཤས་ཅིག་ཨམ་པ་རྒྱོང་ཡ་གི་ཆེད་དུ་ལས་ཀ་མང་པོ་ཞིག་བྱས་བསྡད་ཀྱི་ཡོད་པ་འདྲ། ད་ད་ལྟ་ག་རེ་ཟེར་ཁོ་རང་ཚོ་གི་ས་ཡིག་ཡིན་ན་ཅིག་རྒྱག་ཡོང་གི་ཡོད་རེད་ཟེར་ད། འདི་ཡི་ཅིག་དྲ་ཐོག་ནས་བརྒྱབ་ནའི་འགྲིག་གི་ཡོད་རེད། ཤོག་ཐོག་ནས་བརྒྱབ་ན་འགྲིག་གི་ཡོད་རེད། ད་གང་ལྟར་འཆར་གཞི་ལྡན་པ་ཚགས་ཚུད་པ་དངོས་གནས་འདི་འདྲའི་ལས་ཀ་ཅིག་ཕར་དགྲ་བོ་རྒྱ་མི་ལ་ཁ་གཏད་ནས་ཅིག་བྱེད་ཐུབ་ཡོད་ན། འོ་ན་བྱེད་མཁན་ལ་རྒྱབ་སྐྱོར་ཅིག་བྱས་ན། ཅི་མ་རུང་སྙམ་ཡག་གི་གནས་སྟངས་ཅིག་རེད་འདུག་དེ་ད་ཡོད་མ་རེད། ང་རང་ཚོ་ནང་གི་ནང་ལ་ཐུག་དུས་ད་རྦད་ཁོ་རང་སི་སི་ཊེ་མེ་ཊིག་ཞེ་པོ་བྱས་བྱས་རྒྱུ་ཡོད་མཁན་གྱིས་རྒྱུ་མི་ཡོད་མཁན་གྱིས་མི་བཏང་བྱས། ད་ཡང་ལས་གཞི་གསར་བ་ཅིག་སྤེལ་གྱི་ཡོད་པ་འདྲ་དཔེ་བསགས་སོང་། ལས་འགུལ་འདྲ་མིན་སྣ་ཚོགས་སྤེལ་བྱས་རེད་པ། ཨ་ནི་དེའི་ཕ་སྟེ་རྒན་གོག་སྤོ་ལགས་རྨོ་ལགས་དེ་ཚོ་ཡི་བློ་བདེ་པོ་བྱས་ནས་ད་ཤི་བཅུག་གི་མི་འདུག་ གང་ལྟར་དཀའ་ངལ་མེད་ས་ལ་དཀའ་ངལ་བཟོས་བྱས། ཡང་རྒན་གོག་ཁ་ཤས་ལ་ད་ག་རེ་ངན་ལོབ་རྒྱག་ཡོད་ན་རྒྱབ་བྱས། ད་གང་ལྟར་སྐུ་མདུན་གྱི་མཚན་མར་དྲུད་ཡོང་བཙོང་། ཨ་ནི་བོད་ཆོལ་ཁ་གསུམ་གྱི་མཐུན་འབྲེལ་གྱི་མིང་དེ་ཡར་འཁྱེར་ཡོང་བྱས་གཏོར་བཙོང་། ད་གང་ལྟར་དར་ནག་གིས་འདི་འདྲའི་ལས་ཀ་བྱས་བྱས་ཡིན། སྤྱི་ཟླ་3་པའི་ནང་རྡ་རམ་ས་ལ་ལས་ཀ་ཤུགས་ཆེན་པོ་བྱས་ཡིན་པ་འདྲ། བྱས་ཙང་གིས་ད་འདི་འདྲའི་བྱས་བསྡད་པ་ཡིན་ན་ང་རང་ཚོ་གི་ད་སྤྱི་འཐུས་གྲོས་ཚོགས་ནང་ལོགས་ཡ་བོད་པའི་སྤྱི་འཐུས་45་མཉམ་དུ་ད་བསྡད་ཐུབ་ཀྱི་ཡོད་མ་རེད་བ། འདི་ནང་ལོགས་ཆོས་བརྒྱུད་སྤྱི་འཐུས་ཕུད་ཡོང་གི་ཡོད་རེད་བ། ཁ་རྒྱབ་ལོག་བྱས་རྒྱ་མི་མཉམ་དུ་བསྡད་ཀྱི་ཡིན། ད་ཡང་དེ་ལས་འགུལ་གཅིག་སྤེལ་གྱི་ཡོད་རེད་ད། རྒྱལ་གཅེས་དབུ་མའི་ལམ་དང་ཡང་དབུ་མའི་ལམ་དང་དབུ་མའི་ལམ་ལབ་བྱས་ཡང་པེ་ཤག་བཟོས་བྱས་ལས་འགུལ་སྤེལ་བྱས་ལས་ཀ་བྱེད་ཀྱི་ཡོད་རེད། གང་ལྟར་ད་ཁོ་རང་ཚོ་གི་ལས་དོན་ག་རེ་བྱེད་ཀྱི་ཡོད་ན་འདི་ཚང་མ་ཀ་མར་ཤལ། ཚོང་ལས་སྒེར་གྱི་ཁེ་ཕན་ཙམ་མ་གཏོགས་བོད་བསྟན་པ་ཆབ་སྲིད་རེད། ད་ནང་བཞིན་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཕྱྭ། གཞིས་ལུས་བོད་རིགས་སྤུན་ཟླ་གི་ཅིག་ཁ་ལོར། ད་སེམས་ཀྱི་ཚོར་བ། ཨ་ནི་རྒན་གོག་སྤོ་རྨོ་གི་ལུས་ཀྱི་དཀའ་ངལ་ལ་བསམ་བློ་ཅི་མ་བཏང་བ་བྱས་བྱས། སྒེར་གྱི་ཨམ་པ་རྒྱང་ཡ་ར་ན། བོད་བསྟན་པ་ཆབ་སྲིད་ག་རེ་རེད་ན་ག་རེ་ག་འདྲ་ཆགས་ན་ཆགས། ད་ཁོ་ཚོ་ཁ་འདྲ་བོ་དེ་རྙོག་ཚར་དུས་ད་ལས་གཞི་གི་ཇུས་ལ་ལས་གཞི། ལས་གཞི་གི་ཇུས་ལ་ལས་གཞི་རེད་པ། ཨ་ནི་དེའི་ཁ་ལ་ད་ལྟའི་རྡ་ས་མདོ་སྟོད་ཆོལ་ཁ་དེ་ཡར་རྒྱབ་ཀྱི་རེད་པ། ད་སང་ཉིན་བདུན་ཡར་སྒྲིག་ཡོང་དུས་ཡང་ཁམས་པའི་མི་རྐྱང་རྐྱང་སྒྲིག་ཡོང་གི་རེད་པ། བྱས་ཙང་གི་ཤེས་དགོས་རེད་ད་ཁམས་པ་དེ་ཚོ། རྡ་ས་མདོ་སྟོད་ཆོལ་ཁ་ལབ་བསྡད་མཁན་དེ་ད་དེང་སང་དར་ནག་མཉམ་དུ་ལག་འབྲེལ་བྱས་བྱས་དར་ནག་གི་ལས་འགུལ་ནང་ལོགས་ལ་ཞུགས་བྱས། ད་ཚུར་ནང་ལོགས་ཡ་བོད་པའི་བོད་པ་ལ་སྡང་། ཁམས་པའི་ཁམས་པ་ལ་ཞུས་བྱས་ལས་ཀ་བྱས་ཡོང་གི་འདུག་བ། ད་ན་ནིང་ང་རང་ཚོ་གི་ཚང་མས་ཀྱི་མཐོང་ཡོད་རེད་བ། དར་ནག་རུ་ཁག་གི་ཡ་གི་ལས་འགུལ་གཅིག་སྤེལ་ཡོང་དུས་མི་མང་ལས་འགུལ་ཡོད་ན་ཅིག་ཤེས་ཡོང་དུས། སྒང་ནས་མར་བཞག་ཡ་ཚང་མ་རྡ་ས་མདོ་སྟོད་ཆོལ་ཁ་གི་མི་རྐྱང་རྐྱང་སྒྲིག་བྱས། དེ་ནས་དེ་ཚོ་ཚང་མ་ལ་བཤད་ཤེས་ལ་མ་ཤེས་ལ། དོན་དག་ཡོད་ལ་མེད་ལ། དེ་ནས་ཁམས་སྐད་དྲག་པོ་འདྲ་རྒྱབ་བྱས། ཨ་ནི་སྒང་ནས་མར་བཀའ་སློབ་གནང་བ་རེད་བ། ད་ཡང་བསྐྱར། སང་ཉིན་སྤྱི་ཟླ་3་པའི་ནང་བྱེད་ཀྱི་ཡོད་ན་རེད། 9་པའི་ནང་བྱེད་ཀྱི་ཡོད་ན་རེད། ཡང་དར་ནག་རུ་ཁག་གིས་རྡ་ས་མདོ་སྟོད་ཆོལ་ཁ་གི་དེ་ཁམས་པ་དེ་ཚོ་ཁྲིད་ཡོང་བྱས་ཡང་ལས་འགུལ་གཅིག་སྤེལ་གྱི་ལས་གཞི་ཡོད་པ་འདྲ། བྱས་ཙང་གི། ད་ཆུ་ཀུན་མི་མཐུན་ཆུ་ཀུན་མཐུན། ཆུ་ཀུན་ཟངས་ཀྱི་ཁ་ལ་ཐོན་ཟེར་ལབ་ཞིག་འདུག་བ། ཁྱི་རྐུ་མ་དེ་ཚོ་ཡོད་ར། ཁྱི་རྐུ་མ་དེ་ཚོ་ད་ནམ་རྒྱུན་ཁྱི་དེ་ཚོ་ཞིབ་ཕར་ཚུར་འཛིང་གི་རེད་བ། ད་ཅིག་ཟ་ཡ་ཅིག་རག་སོང་ན་ཡང་འདི་ཁ་ལ་ཐོན་བསྡད་ཡོད་རེད་ད། བྱས་ཙང་གི་ད་སང་ཉིན་བལྟས་ཤོག་ཁྱེད་རང་ཚོ་གི། ད་ད་ལྟའི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་བསྡད་དེ། ལྡི་ལི་ཆུ་བཞི་སྒང་དྲུག་གི་མི་མ་རེད་དེ། ཁམས་པའི་མི། གྲོས་ཚོགས་ནང་སླེབས་ཏེ་ད་ཅིག་གྲངས་ཀའི་ཆ་ནས་ཆོལ་ཁ་ནས་10་བྱས་ཆོས་བརྒྱུད་ནས་10་སླེབས་ཡོང་དུས་དེའི་མ་དགའ་བྱས་བད་ཁོ་རང་། གང་ལྟར་ད་དྲག་གནོན་བྱེད་ཡ་ལ། ད་ལྟའི་ཆ་ནས་ལས་ཀ་ག་འདྲ་ཞིག་བྱས་པ་ན། ཏག་ཏག་ཅིག་མནན་ཐུབ་ཀྱི་མེད་དུས། ད་མནན་ཡས་ཀྱི་ལས་ཀ་དེ་ལས་འགུལ་དེ་སྤེལ་ཡོང་གི་ཡོད་རེད་བ། ད་འདིའི་ལས་འགུལ་དེའི་ནང་ལོགས་ཡ། ཡང་བསྐྱར་ད་མདོ་སྟོད་རྡ་ས་ལ་ཡོད་བསྡད་པའི་མདོ་སྟོད་ཆོལ་ཁ་གི་མི་མང་གིས་ངན་པ་ལག་འབྲེལ་བྱས་བྱས་དར་ནག་མཉམ་དུ་ཆོས་བརྒྱུད་སྤྱི་འཐུས་སྒང་ལ་ད་ལག་པ་བརྐྱང་ཡ་གི་ཉི་མ་གཅིག་ཤར་གྱི་ཡོད་པ་འདྲ། བྱས་ཙང་གི་དེ་རྒྱ་ཆེའི་མི་མང་ཁམས་རིགས་དེ་ཚོ་གིས་ད་སོ་སོས་སུས་ནོར་གྱི་འདུག་རེད་བ། ཤ་ལ་བརྒྱབ་ན་རུས་ལ་ཞིག་དང་རུས་ལ་བརྒྱབ་ན་ཤ་ལ་ཞིག་གཏམ་དཔེ་ཅིག་འདུག་བ། ད་ག་རེ་བྱེད་ས་རེད། ག་རེ་བྱེད་རྩིས་འདུག་ད་མདོ་སྟོད་ཆོལ་ཁ་ཡིན་ལབ་བསྡད་མཁན་ཁམས་པའི་གི་ཡོད་ན་མེད་ན་ཡིན་ལབ་བསྡད་མཁན་དེ་ཚོ་ད་དར་ནག་མཉམ་དུ་འགྲོ་གི་རེད་བས། འོ་ན་ཆོས་བརྒྱུད་སྤྱི་འཐུས་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཆེད་དུ། ཨ་ནི་དེ་ནས་ལས་ཀ་ཕྱིར་འཐེན་བྱས་བྱས་ལས་འགུལ་གཞན་ཅིག་སྤེལ་གྱི་རེད་བས་ག་རེ་རེད། བྱས་ཙང་གི་འདི་ཁམས་པ་དེ་ཚོ་བལྟས་དགོས་རེད་ད་ཤེས་དགོས་རེད། དོ་སྣང་བྱེད་དགོས་རེད་བསམ་གྱི་འདུག་ད། ཁྱེད་རང་མདོ་སྟོད་ཆོལ་ཁ་ཡིན་ན་རེད། ཁྱེད་རང་མདོ་ཁམས་ཆུ་བཞི་སྒང་དྲུག་ཡིན་ན་རེད། ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་ལ་སྡང་བསྡད་དེ་རྒྱུ་མཚན་འདི་རེད་བ། གྲོས་ཚོགས་ནང་ལོགས་ཡ། ཁམས་པའི་མི་དེ་གཤིས་ཀ་དྲང་པོ་འདྲ་བོ་བྱས། ཁ་དེ་ཁ་རི་ཁ་ཐུག་བྱས། ད་ཚིག་དེ་བལྟས་ཚེ་མཐོ་དམན་རེད། སྐད་དེ་སྐད་ཤུགས་དེ་ཆེན་པོ་འདྲ་ཅིག་ཡོད་རེད། ད་འདི་ལ་ཁ་གཡོག་བྱས། ཨ་ནི་གྲོས་ཚོགས་ནང་ནས་མར་ཕུད་ཡོང་གི་ཡོད་རེད་བ། ད་འདི་གྲོས་ཚོགས་ནང་ནས་ཕུད་ཡོང་གི་ཡོད་རེད་བ། དེ་མ་གཏོགས་སྤྱི་འཐུས་གང་ཟག་རེ་རེ་ཡ། གྲོས་ཚོགས་ནང་ལོགས་ཡ་བསྡད་མ་ལོ་ཡ་གི་གནས་སྟངས་ཅིག་དངོས་གནས། ཁྲིམས་སྒྲིག་མི་ཁྲིམས་ཆོས་ཁྲིམས་ག་རེ་འགལ་ཡོད་པ་ཡིན་ན། སྤྱི་འཐུས་འདི་གིས་འདི་འགལ་ཤག་མདོ་སྟོད་ཀྱི་སྤྱི་འཐུས་འདི་འདི་འགལ་ཤག་འོ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱིས་འདི་དང་འདི་འགལ་ཤག་ལབ་བྱས། མི་དང་མིང་བཏོན་བྱས། སྐྱོན་དང་ནོར་འཁྲུལ་ཟུར་ལ་བཏང་བྱས་བཏོན་ཡོང་པ་ཡིན་ན་དངོས་གནས། ཁྲིམས་དཔོན་གྱིས་ཕུད་དགོས་ཡོད་ན་རེད། སྲིད་སྐྱོང་གིས་ཕུད་དགོས་ཡོད་ན་རེད། དར་ནག་གིས་ཕུད་དགོས་ཡོད་ན་རེད། ཕུད་ན་བཤད་གང་ཡང་མེད་དངོས་གནས། མདོ་སྟོད་སྤྱི་འཐུས་སུ་ན་གཅིག་གིས་འགྲིག་མེད་ན། ཐ་ན་ཤེས་ཆོས་བརྒྱུད་སྤྱི་འཐུས་སུ་ན་གཅིག་གིས་འགྲིག་མེད་ན། མ་གཏོགས་གང་ཟག་འདི་རྣམ་པ་ཁམས་པ་རེད་ཤག་གྲོས་ཚོགས་ནང་ལོགས་ལ་ཨ་ནི་འདུག་སྲིད་སྐྱོང་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཨ་ནི་སྐད་ཤུགས་ཆེན་པོ་འདུག་ལབ་ནས་གྲོས་ཚོགས་ནས་མར་ཕུད་ཀྱི་ཡོད་པ་ཡིན་ན། འཛམ་བུ་གླིང་གི་གྲོས་ཚོགས་ལྟ་ཡི་མེད་པའི་རྟགས་རེད་ད། བལ་ཡུལ་གྱི་གྲོས་ཚོགས་ཅིག་བལྟས་ད། ཐའེ་ཝན་གྱི་གྲོས་ཚོགས་ཅིག་བལྟས་ད། ད་ང་རང་ཚོ་གི་ཏིས་འབྲེལ་བ་བྱ་དེ་ས། རྒྱ་གར་གྲོས་ཚོགས་ནང་ན་ད་ལབ་མི་དགོས་ཡ་རེད། འཛིང་འཛིང་པ་བཤད་བཤད་པ་གཏུག་གཏུག་པ་རེད་བ། སྐད་ག་འདྲ་ཆེན་པོ་རྒྱག་གི་འདུག་ད་དུང་སྐད་རྒྱབ་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས་བྱས་འོས་བླུགས་བྱས་ཡང་བསྐྱར་ཡང་བསྐྱར་ཡོང་གི་ཡོད་རེད་ད། རེད་བ། བྱས་ཙང་གི་ད་གཟིགས་ད། ད་མདོ་སྟོད་ཀྱི་སྤྱི་འཐུས་རྣམ་པ། ཕུད་ཡ་ད་དང་པོ་ཆོས་བརྒྱུད་སྤྱི་འཐུས་10་དེ་ཕུད་ཀྱི་རེད་བ། ད་གང་ལྟར། དེ་རྗེས་ལ་སུ་ཕུད་ཀྱི་ཡོད་ན། ཇུས་ག་རེ་འཐེན་གྱི་ཡོད་ན། རྩིས་ག་རེ་རྒྱབ་ཀྱི་ཡོད་ན། ངས་ད་ལྟའི་སྤྱི་འཐུས་སྒྲོམ་གཞི་དེ་དྲང་པོ་བཤད་ན། སྤྱི་བཏང་དེ་འདྲ་ཅིག་འགྲེལ་བཤད་བརྒྱབ་ན་ད་སྙིང་རྗེ་བོ་མི་འདུག་དབུས་གཙང་དང་ཨ་མདོ་ཕྱོགས་བྱེད་ལབ་དགོས་རེད་བ། འོ་ན་ཅིག་མདོ་སྟོད་དང་ཆོས་བརྒྱུད་ཕྱོགས་བྱེད་ཕྱོགས་བྱེད་ལབ་དགོས་རེད་བས། འོ་ན་ཕར་ཕྱོགས་ཕྱོགས་གཅིག་ལ། ལྟ་བ་གཅིག་གི་ནང་ལོགས་ཡ་དབུས་གཙང་དང་ཨ་མདོ་གི་སྤྱི་འཐུས་མང་ང་ཡོད་པ་བྱས། ལྟ་བ་གཞན་འདི་གི་ནང་ལོགས་ལ། མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་དེ་མང་ང་ཡོད་པ་བྱས། དེ་ནས་ཕྱི་རྒྱལ་གྱི་སྤྱི་འཐུས་ལྔ་དེ་ད་ཕྱེད་ཀ་ཕྱེད་ཀ་འདྲ་བོ་ཅིག་འགྲོ་བྱས། ང་ཚོའི་གྲོས་ཚོགས་དེ། Check in balance རེད་བ། གནས་སྟངས་དེ་གཅིག་རྒྱ་མ་ཡང་ལྕི་མེད་པ་འདྲ་བོ་ཅིག་བསྡད་བསྡད་པ་ཡིན་ན། དེ་འགྲོ་ལུགས་འགྲོ་སྟངས་སྒྲོམ་གཞི། ད་ག་ནང་བཞིན་སྲིད་སྐྱོང་བཟང་ངན་ག་འདྲ་ཞིག་སླེབས་པ་ནས་ལས་ཀ་མི་གཅིག་དབང་འཛིན་བྱས་ནས་ལས་ཀ་བྱེད་མ་ཐུབ་པ་ཚང་མ་མཉམ་དུ་འགྲོ་ཡ་གི་ཐབས་ལམ་རེད་བ། དེ་མ་གཏོགས་ནི་རྦད་ཁོ་ན་ཕྱོགས་གཅིག་དེ་རིང་པོ་ཞེ་པོ་ཆགས། དབང་ཆེན་པོ་ཞེ་པོ་ཆགས་ན། སྲིད་སྐྱོང་དེ་མཉམ་དུ་ཡོད་ན་ལས་ཀ་ག་རེ་བྱེད་བྱེད་ར་ཁོང་ཚོས་ཀྱི། ད་ག་ནང་བཞིན་ཕྱོགས་གཅིག་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། སྲིད་སྐྱོང་ལ་ཁ་གཏད་བཅག་ན་ཁ་གཏད་ག་འདྲ་ཡིན་ན་བཅག་ཐུབ་ཀྱི་རེད་བ། ད་ལྟའི་ཆ་ནས་ང་ཚོ་ཕྱོགས་གཉིས་དེ་22་22ལབ་ཀྱི་ཡོད་ན་རེད། 23དང་24འདྲ་བོ་ལབ་ཀྱི་ཡོད་ན་རེད། ད་ག་འདྲ་འདི་འདྲའི་འདྲ་བོ་ཅིག་འགྲོ་བྱས། དཔེ་མི་སྲིད་ཀྱི་ཡག་པོ། ཧ་ལས་པའི་ཡག་པོ་མཐོང་གི་འདུག་ད། རེད་བ། ད་ད་ལྟ་འདི་གཏོར་གྱི་ཡིན་ལབ་ཀྱི་ཡོད་རེད་བ། ཕྱོགས་གཅིག་དེ་ལ་20བྱས། ཕྱོགས་གཅིག་དེ་10བཞག 10དེ་གང་ཐུབ་ཚོད་བཏང་། མཐའ་མ་10དེ་གྲོས་ཚོགས་ནང་ནས་མར་ཕུད། ད་འདུག་གི་རྩིས་ཇུས་ཁ་ལོར་རྩིས་རྒྱབ་ཀྱི་ཡོད་རེད་བ། ཁ་སང་ཤེས་ཀྱི་འདུག་ཆོལ་ཁ་བྱེ་བྲག་པ་གཅིག་དང་ཆོས་ལུགས་བྱེ་བྲག་པ་གཅིག་ལ་སྡང་ཟུག་བྱས་ནས་ཤེས་ཀྱི་མེད་ལབ་ཀྱི་འདུག་བ། ཤེས་ཀྱི་མེད་ལབ་མཁན་དེ་གིས་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་པ་ཡིན་ཙང་ཤེས་ཀྱི་མེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས། རྐུ་མ་རྒྱག་ཟེར་མ་ལབ་མཁན་ནི་ངས་རྐུ་མ་རྒྱག་མེད་ལབ་ན་ང་ཚོ་རྐུ་མ་རེད་ལབ་ཀྱི་རེད་བ་དེ། བྱས་ཙང་གི་ད་ཁོ་རང་ཚོ་ཚུར་གནོང་ངོས་ལེན་བྱས་བྱས། ཚེ་བརྟན་ཕུན་ཚོགས་ཀྱིས་དེ་ཆོལ་ཁ་བྱེ་བྲག་པ་གཅིག་ལ་ང་ཚོ་གི་སྡང་ཟུག་བྱེད་ཀྱི་མེད་ཟེར་ལབ་དོ། སུས་བྱས་ཟེར་ལབ་ཀྱི་ཡོད་རེད། རེད་བ། བྱས་ཟེར་ལབ་བཤད་ཡོང་གི་བཅད་མི་འདུག་བ། ཡིན་ནའི་ད་བྱེད་ཀྱི་ཡོད་རེད་ད། ཁོ་རང་ཚོ་གིས་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གིས་བཤད་ཀྱི་ཡོད་རེད། བྱས་ཙང་གི་ད་ང་ཚོས་འདི་ནང་དོ་སྣང་བྱེད་དགོས་ཡ་གཅིག་ཡ། རྡ་ས། མདོ་སྟོད་ཆོལ་ཁ་གི་ཁམས་པའི་ཁམས་པ་རྡུང་བྱས་ཕུད་ཀྱི་འདུག་བས། ཁམས་པའི་ཁམས་པ་ལ་སྲུང་སྐྱོབ་བྱས་བྱས། འོ་ན་ད་ཁོ་རང་ཚོ་གི་ཆོལ་ཁ་གཅིག་གི་མིང་འཁྱེར་གྱི་ཡོད་ན། དེའི་དོན་དག་ལ་གཅིག་མཚན་གནས་སྲུང་སྐྱོབ་ཡིན་ན་རེད། དཀའ་ངལ་གདོང་ལེན་ག་འདྲ་བྱེད་ཀྱི་འདུག་ལྟ་ཡར་ལྟ། མ་གཏོགས་ཁོ་རང་ཚོ་མཉམ་དུ་དར་ནག་མཉམ་དུ་བཞུགས་བྱས། དར་ནག་གི་ཁེ་ཕན་དེ་མཉམ་དུ་ཟས་བྱས། ཨ་ནི་ཁམས་པའི་སྒང་ལ་ཁམས་པ་རྡུང་གི་འདུག་ག་འདྲ་བྱེད་ཀྱི་འདུག་ད་སང་ཕྱི་ཟླ་3པའི་ནང་མདུན་ལ་སུ་ཐོན་ཡོང་གི་འདུག་བལྟས་ཨ། ད་ས་མདོ་སྟོད་ཆོལ་ཁ་ཡིན་ལབ་བསྡད་མཁན་སུ་སུ་མདུན་ལ་ཐོན་ཡོང་གི་འདུག་ལྟ་དགོས་ཀྱི་རེད། ད་རྟགས་རྒྱབ་དགོས་ཀྱི་རེད། བྱེད་ཐུབ་ཀྱི་མ་རེད། ད་ཧ་གོ་ཆོག་གི་རེད་བ། མི་འདི་དང་འདི་འདི་རེད་འདུག་ལུང་ཚན་འདི་དང་འདི་ནི་རེད་ཤག་ལབ་ཅིག་ང་ཚོས་ཀྱི་སེམས་ནང་ལ་ཉར་དགོས་ཀྱི་རེད། ལུང་ཚན་སོ་སོ་ཡིན་ན་སོ་སོའི་ཁམས་པའི་ལུང་ཚན་སོ་སོའི་མི་སོ་སོས་བདག་པོ་རྒྱག་ཐུབ་ན་ཡག་པོ་ཡོད་རེད། རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ཡ། ང་ཚོ་བཙན་བྱོལ་ནང་ལོགས་ཡ་དངོས་གནས་མི་བཙོང་མ་དགོས་ཡ། གླ་འདྲེན་མ་དགོས་ཡ། ཞབས་འདྲེན་ཞུ་མ་དགོས་ཡ་གི་གནས་སྟངས་ཅིག་དངོས་གནས་བསྡད་ཤེས་པ་ཡིན་ན་ཡོད་རེད་ད། རེད་བ། ད་རྦད་ཁོ་ར་ཆུང་ས་སོ་སོའི་ཆོལ་ཁ་ནས་བྱས་ནས་སོ་སོའི་ལུང་ཚན་ནས་བྱས་ནས་ཞབས་འདྲེན་ཞུས་བཙོང་བྱས། དེ་ཆེ་ས་ལས་ན་བོད་རྒྱལ་ས་བཙོང་གི་རེད་ད། ད་བཙོང་མཁན་མང་པོ་ཡོད་རེད་པ། མ་འོངས་པ་རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་གནས། བཙོང་གི་རེད་ད་དེ་ཚོ་གི། ད་ཉེ་ཆར་དུ། རེད་པ། རྒྱ་གར་གྱི། ཞུ་མཁན་ཤེས་མཁན་གང་ཡང་མེད་པ་ཅིག་ལ། རྒྱལ་བ་རིན་པོ་ཆེ་ལ་ནི། ད་སྐུ་ཕྱྭ་ལ་ཉེན་ཁ་འདུག་ཛེཌ་སེ་ཀུ་རི་ཊི། རེད་པ། འདུག་ད་རྒྱ་གར་གྱི་སེ་ཀུ་རི་ཊི་ཆེས་མཐོ་ཤོས། གསུམ་པ་འདྲ་བོ་ཆགས་ཀྱི་ཡོད་རེད། གཉིས་པ་འདྲ་བོ་ཆགས་ཀྱི་ཡོད་རེད། ད་གང་ལྟར་འདི་འདྲ་ཆགས་ཀྱི་ཡོད་རེད་ད། བྱས་ཙང་གི། ད་འདི་འདྲ་ཛེཌ་སེ་ཀུ་རི་ཊི་ཡོད་མཁན་དེ་མི་ཉུང་ཤས་རེད། རེད་པ། ད་འདི་འདྲ་ཅིག་ནང་ལོགས་ཡར་བླུག་ཡས་དེ། ག་འདྲ་ཆགས་པ་རེད། ག་རེ་ཐུག་པ་རེད། ད་དར་ནག་རུ་ཁག་གི་ལས་ཀ་འདྲ་མི་འདྲ་བྱས་དཔེ་ཆ་ལ་དམིགས་གཟིགས་བྱས། ད་ནང་ལོགས་ཀྱི་སྤྱི་ཚོགས། ཕལ་ཆེར་བློས་བཏང་ཚར་བ་རེད། ད་གཏོར་ཡ་མེད་ན་གཏོར་བྱས། ད་ཡ་ནི་ཡ་བསྙབ་ཡོང་གི་རེད་བསམ་བྱས་ནི། རྦད་ཁོ་རང་། རྒྱ་གར་གཞུང་གི་སེ་ཀུ་རི་ཊི་མཐོར་བཏང་བ་རེད་པ། དེ་དང་མཉམ་དུ་ཞུ་ཡ་གཅིག་ལ་དངོས་གནས་ཁོ་རང་། ད་ལྟའི་བཀའ་ཤག་གི་བདེ་སྲུང་བཀའ་བློན་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་རེད་ཤག་དངོས་གནས་ཁོ་རང་། ན་ནིང་སྔོན་མ་2015་16་འདུག་པ་གཅིག་ཡ། ཨ་ནི་སྐུ་མདུན་སྐུ་ཕྱྭ་ལ་མཛད་དཀའ་འདུག་ད་ཉེན་ཁ་འདུག་ཨ་ནི་ངས་འགན་བཟོད་ཐུབ་ས་མ་རེད། ང་བཀའ་བློན་ནས་དགོངས་པ་ཞུ་གི་ཡིན་ལབ་བྱས། རེད་པ། གྲོང་ཆུང་དངོས་གྲུབ་ལགས། བཀའ་བློན་ནས་དགོངས་པ་ཞུས་པ་རེད་པ། རྒྱུ་མཚན་ག་རེ། གནས་ཆུང་གིས་ལྷ་བབས་ནས་བཤད་སོང་ཟེར། སྐུ་མདུན་གྱི་སྐུ་ཕྱྭ་ལ་ཉེན་ཁ་འདུག་ལབ་ཀྱི་འདུག་ཟེར། ངས་འགན་བཟོད་ཐུབ་ས་མ་རེད་ལབ་པ་རེད་པ། གནས་ཆུང་གིས་ལྷ་བབས་བྱས་སྐུ་མདུན་སྐུ་ཕྱྭ་ལ་ཉེན་ཁ་འདུག་གསུངས་ན། གྲོང་ཆུང་དངོས་གྲུབ་ལགས་ནས་བདེ་སྲུང་བཀའ་བློན་མང་རུ་བཏང་བྱས། རེད་པ། ཞོགས་ཀས་གཅིག་གིས་བདེ་སྲུང་བཀའ་བློན་བྱས། དགོང་དག་གཅིག་གིས་བདེ་སྲུང་བཀའ་བློན་བྱས། གང་ལྟར་ཤིཕ་ཊི་ཁོ་རང་བརྗེ་པོ་བརྒྱབ་བྱས། ལས་ཀ་ཆུ་ཚོད་24བསྟུད་མར་བྱེད་དགོས་ཡ་གི་གནས་སྟངས་ཅིག་རེད་དེ། ང་འགན་བཟོད་ཐུབ་ས་མ་རེད། དགོངས་པ་ཞུ་བཞག་ཡིན་ས་དགོངས་པ་ཞུས་པ་རེད་པ། ད་ལྟའི་སྐུ་ངོ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དངོས་གནས། ད་རྒྱ་གར་གྱི་གསང་བའི་ལས་ཁུངས་ཀྱི་ཡིན་ན་རེད། རྒྱ་གར་གྱི་མངོན་ཤེས་མཁན་རིག་ཤེས་མཁན་ག་རེ་ཡིན་དགོས་ན་གང་ལྟར། སྐུ་མདུན་སྐུ་ཕྱྭ་ལ་མཛད་དཀའ་འདུག་ད། རྒྱ་གར་གྱི་སྲུང་སྐྱོབ་མང་བཏང་གི་ཡིན་བཤད་ཡོང་དུས། ད་དངོས་གནས་བཤད་ན་དགོངས་པ་ཞུ་གི་ལབ་ཡ་གི་དུས་ཚོད་དེ་རེད་པ་ད། དེ་འདྲ་ཡིན་ན་གཞན་ཚང་འོས་ན་ང་འགན་བཟོད་ཐུབ་ཀྱི་མ་རེད་ལབ་ཡ་དེ་རེད་དེ། ཨ་ནི་སྐུ་ངོ་བཀའ་བློན་རྒྱ་རི་སྒྲོལ་མ་ལགས་མཆོག་ནས་དངོས་གནས། ད་ལྟ་ཡིན་ན། འགན་ཆེར་བཏང་བྱས། ཕྱག་ལས་ཤུགས་ཆེར་བཏང་བྱས། དགོངས་པ་མ་ཞུ་བ་བྱས་བྱས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་བློན་ནང་ལོགས་བསྡད་བྱས། ཨ་ནི་སྐུ་མདུན་གྱི་སྐུ་ཕྱྭ་བདེ་སྲུང་གི་འགན་བཞེས་ནས་མུ་མཐུད་ནས་བཞུགས་པ་དེ་ཡ། བུད་མེད་ཅིག་རེད། ཁམས་རིགས་ཅིག་རེད། ཧ་ལས་པའི་སྙིང་སྟོབས་དང་བློ་སྟོབས་ཆེན་པོ་རེད་ད། ཐུགས་རྗེ་ཆེ་ཞུ་ཡ་ཡིན། བློས་བཏང་དེ་འདྲ་ཆེན་པོ་མཛད་གནང་བ་རེད། དེ་མ་གཏོགས་སྔོན་མ་ཡིན་ན་དགོངས་པ་ཞུ་བཞག་གི་ཡོད་རེད་བ། འགན་བཟོད་ཀྱི་མེད་ལབ་བྱས། ཡིན་ནའི་ད་ལྟའི་དེ་འདྲའི་མ་ཤེས་པ་བྱས་ཀྱང་འགན་འཁྱེར་བྱས། ཨ་ནི་མུ་མཐུད་ནས་ཕྱག་ལས་རྒྱུན་སྐྱོང་བྱས་པ་དེ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ལགས་སེ། ཚང་མ་ལ་ཐུགས་རྗེ་ཆེ། ཁ་བའི་མི་སི་ནོ་མེན། ཁྱེད་རའི་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དེ་སོ་སོ་ལ་དགོས་ཡ་ཡོད་རྒྱུ་ཅིག་དང་ཕན་ཐོགས་ན། མི་ལ་མགོ་ཞུ་ཡ་ལ་བེད་སྤྱོད་བྱེད་འདུག་བསམ་ན་བདག་པོ་རྒྱབ། འོ་འདི་ཡང་ཕར་ཕྱོགས་ལ་བསྟོད་ར་རེད་ཤག་འདི་ཡང་དྲང་པོ་རེད་ཤག་བསམ་ན། ཡ་མེད་བཏང་འདི་འདྲ་བྱེད་ཀྱི་ཡོད་ན་མེད་ན་མི་ཤེས་རེད་བ། དེ་མ་གཏོགས་གོང་ས་ཡིད་བཞིན་ནོར་བུ་དགའ་ལྡན་ཕོ་བྲང་ནས། ཐུགས་འགན་གཙོ་བོ་བཞེས་བྱས་མི་བཏང་རྒྱུ་བཏང་བྱས། མདོ་སྟོད་རྒྱ་ཆེའི་མི་མང་གི་འོས་བླུགས་བྱས་སུ་ཐོབ་པ་ཡིན་ན། དེའི་བར་ལ་ཤི་ཁ་ལོར། ཨ་ནི་མདོ་སྟོད་རྒྱ་ཆེའི་མི་མང་ཚང་མ་འགྲོ་དགོས་རེད། ད་ནང་བཞིན་མདོ་སྟོད་དེ་ཡིན་ལབ་བྱས་བཀའ་ཕེབས་པའི་ཐོག་ནས། མདོ་སྟོད་རྒྱ་ཆེའི་མི་མང་གིས་ལྡི་ལི་ཆུ་བཞི་སྒང་དྲུག་འོས་བླུགས་བྱས་རྒྱལ་བ་ཡིད་བཞིན་ནོར་བུ་གིས་ནམ་མཁའ་གཡའ་དག་དང་ས་གཞི་དུབ་དག་ལབ་བྱས། བོད་མི་མང་སྤྱི་འཐུས་ལྷན་ཁང་བཀའ་ཤག་བཀའ་བློན་བཅས་པའི་ཐག་གཅོད་བྱས་བྱས་བཞག་བཞག་པའི་ཚོགས་པ་ཞིག་རེད་ལོ། འདོད་ནི་རེད་མ་འདོད་ནི་རེད། ཁྱེད་རང་ཁམས་པ་ལ་དགའ་ནི་རེད་མ་དགའ་ནི་རེད་བྱས་ཅི་གང་ཡོད་མ་རེད་ད། ཞུ་ཡ་ན་རྒྱ་རམ་ཅན་ལ་ཞུ་ག་རྒྱུ་ད། ད་ལྟ་ཡ་ཞུ་ག་རྒྱུ་ད། ཞེས་ཞུ་དེ་འདུག་བ། ད་ལྟ་ངེད་ཀྱི་འདི་ནང་ལ་མཐོང་བཞག་མཁན་གྱི་མི་ཁ་ཤས་ཤིག་འདུག་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་མཁན་དེ་དེ་ཚོ་གི་ལངས་ཕྱོགས་ག་རེ་འདུག་ཟེར་ན། སྐུ་ངོ་ལས་ཐོག་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རེད་འདུག་སྐུ་ངོ་ལས་ཐོག་སྲིད་སྐྱོང་གི་ཕྱག་ལས་གནང་སྟངས། སྤྱི་འཐུས་ཚོགས་གཙོ་གི་ལྷན་ཁང་གི་ཕྱག་ལས་གནང་སྟངས་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཚོ་གི་དྲི་བ་མང་པོ་དང་བཀར་ཡས་མང་པོ་བཀར་བ་ལ་བརྟེན་ནས་ཨ་ནི་འདི་ལ་ཨ་ནི་བཟོད་པ་སྒོམ་མ་ཐུབ། མིག་ལ་མ་འགྲོ། སེམས་ལ་མ་ཤོང་གི་བྱས་ནས་ཆོས་བརྒྱུད་སྤྱི་འཐུས་ལ་སྙིང་ནད་ཟིན་དགོས་ས་རེད། འདི་དང་གཅིག་རེད་འདུག་གཉིས་པ་དེ་ད་ལྟ་ལས་ཐོག་སྲིད་སྐྱོང་ལ་རྒྱབ་སྐྱོར་ཡོད་པའི་རྣམ་པ་རེད་འདུག་རྒྱབ་སྐྱོར་གཅིག་ཆོག་རེད། བློ་དང་རྣམ་དཔྱོད་ལ་དཔག་པའི་རྒྱབ་སྐྱོར་བྱེད་དགོས། རྒྱ་ཆེའི་མི་མང་དེ་གི་བསམ་བློ་མགོ་ལ་བཞག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། རེད་བ། ཨ་ནི་བློ་དང་རིག་པའི་གི་བསམ་བློ་བཏང་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། དེ་རྒྱབ་སྐྱོར་ཡང་དག་པ་རེད། དེ་མ་ཡིན་པའི་ལ་ཕྱོགས་རིས་ཀྱི་རྣམ་པ། ཞེན་ཁོག་གི་རྣམ་པ། སྒེར་དོན་གྱི་རྣམ་པ་ཡིན་ན། ཨ་ནི་འདི་ལ་དཔེ་བའི་དཀར་གྱི་འདུག་འདི་ལ་མང་པོ་དཀར་གྱི་འདུག་ཟེར་ནས་རྒྱའི་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ན་འདི་ཆབ་སྲིད་མ་རེད། དེ་ཚོ་གྲས་མི་འདི་ཚོ་གྲས་དེ་ང་ཚོ་སྤྱི་ཚོགས་ལ་ཕན་མ་ཐོགས་རེད། གང་ཡིན་ཟེར་ན་སོ་སོ་གི་ཞེན་ཁོག་སྐམ་པོ་རེད་འདི། བློ་དང་རྣམ་དཔྱོད་ཀྱི་རྒྱབ་སྐྱོར་མ་རེད་སྐུ་ངོ་ལགས། ཞེན་ཁོག་རྨོངས་དད། ཆབ་སྲིད་མ་ཤེས་ཀྱི་གོ་རྟོགས་མེད་པའི་གི་མི་འདི་ཚོ་གྲས་ཀྱི་ཨ་ནི་སྒེར་གྱི་ན་ཚ་འདྲ་བོ་ཟིན་བྱས་ནས། སོ་སོ་སྒེར་གྱི་ག་མི་ག་ཐོག་གི་ཚོར་བའི་གི་ཐོག་ནས་ཨ་ནི་རྒྱབ་སྐྱོར་རྣམ་པ་ཡིན་འདུག་དེ་ཚོ་རྒྱབ་སྐྱོར་མ་རེད་ད། དེ་ཚོ་གང་རེད་ཟེར་ན། ཆབ་སྲིད་ཀྱི་འགྲོ་སྟངས་མ་ཤེས། སྤྱི་ཚོགས་ཀྱི་གནས་སྟངས་མགོ་མ་ཤེས། འཕྲལ་ཕུགས་རྒྱང་གསུམ་གྱི་འགྲོ་སྟངས་མི་ཤེས། ཚོང་མ་སོང་ན་རྩིས་རྒྱག་མ་ཤེས་མཁན་གྲས་རེད། འོ་དེ་ཚོ་གྲས་ཀྱིས་ག་རེ་བཤད་ཀྱི་འདུག་ད་ལྟ་འདི་ནང་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས། གཅིག་འདི་རེད་འདུག་དོན་ཚན་གཉིས་པ་འདི་བཤད་མཁན་རིགས་གཅིག་ཆོས་བརྒྱུད་སྤྱི་འཐུས་སྡུག་ཤོས་ཡིན་པ་འགྲེལ་བཤད་དང་པོ་དེ་རྒྱག་དགོས། ང་ཚོ་ད་ལྟ་བར་དུ་བཙན་བྱོལ་སྒྲིག་འཛུགས་བཙུགས་ནས་བཟུང་སྟེ་སྤྱི་འཐུས་ག་ཚོད་བྱུང་ཡོད་རེད། གོང་ས་མཆོག་ཐུགས་ཕམ་བྱུང་ཟེར་ལབ་ས་དེ་སྤྱི་འཐུས་དེ་སུ་རེད། ཀརྨ་ཆོས་འཕེལ་རེད། གོང་ས་མཆོག་ལ་མཚན་སྨད་ཚད་ལས་བརྒལ་བ་ཞུ་བསྡད་མཁན་དེ་སུ་རེད། ཨུ་རྒྱན་སྟོབས་རྒྱལ་རེད། འོང་དེ་རེད། གོང་ས་མཆོག་ལ་མཚན་སྨད་ཚད་ལས་བརྒལ་བ་ཞུ་བསྡད་མཁན་གནམ་འོག་ས་རྒྱུ་དེ་རྐུབ་ལ་འཇུ་བསྡད་མཁན་དེ་མགོ་འཕེན་དེ་རེད། བོན་པོ་གི་སྤྱི་འཐུས་ཨམ་ཅོག་འཐེན་དེ་ཨ་འབྲུག་ག་རེ་ཡིན་ན་ཅིག་ལབ་མཁན་དེ་རེད། འོང་ད་དེ་ལས་སྡུག་ག་ག་རེ་དགོས་རེད་ཁྱོད། ཡ། ད་སྣོ་མེན་གྱིས་ད་ལྟ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་ལ་རྒྱུ་མཚན་ཞིག་དྲངས་སོང་། རྒྱུ་མཚན་ག་རེ་དྲངས་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཀརྨ་ཆོས་འཕེལ་གཅིག་བྱས་རེད་བ། ཨུ་རྒྱན་སྟོབས་རྒྱལ་གཉིས་བྱས་རེད་བ། ཨ་ནི་མགོ་བོ་འཕེན་དེ། ད་ཀརྨ་ཆོས་འཕེལ་འདི་སྐྱག་རྫུན་བཤད་རེད། རྒྱལ་བ་རིན་པོ་ཆེ་མ་ཡིན་བཟོ་མཁན་རེད་ལབ་ནི། འདི་གཅིག་བྱས་རེད་བ། ཨ་ནི་མགོ་བོ་འཕེན་དེ་འདི། ཨ་ནི་གནམ་འོག་གི་གསར་འགྱུར་ལ་ཨིན་ཊར་བིའུ་བྱས་རེད། དེ་རེད་བ་ད། ད་ཨུ་རྒྱན་སྟོབས་རྒྱལ་དེ་ཚོ་གསུམ་ཁྱེད་རང་གི་མིང་བཏོན་བཞག་རྒྱུ་འདི། མཚན་སྨད་ཞུས་རེད་ལབ་བརྩི་གི་ཡོད་ན། 2021་གོང་ལ་རེད་ད། སྤེན་པ་ཚེ་རིང་སྲིད་སྐྱོང་མ་ཆགས་སྔོན་ནས་རེད། རེད་བ། ཨ་ནི་སྤེན་པ་ཚེ་རིང་གིས་2021་ལ་སྲིད་སྐྱོང་ག་འདྲས་བསྐོས་ཡིན་ད། ཁོང་ཚོ་གིས་བཤད་བཞག་རྒྱུ་སྐད་ཆ་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་བརྩི་གི་ཡོད་ན། ཨ་ནི་སྤེན་པ་ཚེ་རིང་གིས་བཤད་བཞག་རྒྱུ་དེ་མཚན་སྨད་ཞུ་མཁན་མ་རེད་བས། 2016་ལ་རྒྱལ་བ་རིན་པོ་ཆེ་གིས་དོན་གཅོད་དུས་འཁོར་དབང་ཆེན་དེ་ངའི་སྙུང་གཞི་རྐྱེན་པས་རེད་ལབ་དུས་སྤེན་པ་ཚེ་རིང་གིས་ང་ཟླ་དུས་ཚེས་གྲངས་ཆ་ཚང་ཤེས་ཀྱི་ཡོད། ཧ་ལམ་མ་སོང་ཁོ་རང་དུས་འཁོར་གནང་མཁན་དེ་ཁོ་རང་ཡིན་པ་འགྲོ། འདི་མ་རེད། དགོས་པའི་དབང་གིས་གསུངས་པ་རེད་མ་གཏོགས་ངེད་ཀྱིས་ཟླ་དུས་ཚེས་གྲངས་དང་བཅས་པ་ཆ་ཚང་ཤེས་ཀྱི་ཡོད་ལབ་དེ། རྒྱལ་བ་རིན་པོ་ཆེ་མ་ཡིན་དེ་དུས་བཟོས་སོང་བ་སྤེན་པ་ཚེ་རིང་གིས། རེད་བ། 2023་གི་སྲིད་སྐྱོང་ག་ཅིག་ཡོད་ལུགས། ཁྱོད་རྒྱལ་བ་རིན་པོ་ཆེ་དད་པ་ཡོད་རེད་ད། ངས་ལབ་ཀྱི་ད་ཁྱེད་དང་ཁྱེད་འདྲ་བ་འདི་ཚོ་མི་ནག་པོ་བཟོ་ཡས་ལ། རྒྱལ་བ་རིན་པོ་ཆེའི་མཚན་འདི་ཁྱེར་བྱས། ད་ད་འདི་ད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་ལ་ཁྱོད་རྒྱལ་བ་རིན་པོ་ཆེའི་མཚན་ཁྱེར་སོང་ད། རེད་བ། མི་དགོས་ལབ་ཡ་ལ། དངོས་གནས་བྱས་པ་ཡིན་ན་བཅའ་ཁྲིམས་དགོངས་དོན་གཞིར་བཞག་གི་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ཡོང་ཆོག་གི་མེད་པ་ཅིག་ཁྱོད་སྒྲུབ་དགོས་ཀྱི་རེད་མ་གཏོགས། རྒྱལ་བ་རིན་པོ་ཆེའི་མཚན་ཁྱེར་ཡ་མ་རེད། རྒྱལ་བ་རིན་པོ་ཆེའི་མཚན་ཁྱེར་གྱི་ཡོད་པ་ཡིན་ནའི། རེད་བ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་ཆོས་བརྒྱུད་སྤྱི་འཐུས་ཡིན་པ་འདི་ཁྱོད་རང་ཤེས་བཞིན་དུ་འདི་མི་དགོས་ཟེར་གྱི་ཡོད་རེད། དེ་མགོ་བོ་འཕེན་དེ་མི་དགོས། རེད་བ། ཀརྨ་ཆོས་འཕེལ་མི་དགོས། རེད་བ། ཨ་ནི་ཨུ་རྒྱན་སྟོབས་རྒྱལ་མི་དགོས་ཟེར་ནས་ཁོང་ཚོ་གང་ཟག་གསུམ་ལ་ངོ་རྒོལ་བྱེད་དགོས་རེད་མ། ཆོས་བརྒྱུད་སྤྱི་འཐུས་དགོས་ཡས་མི་འདུག་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་རེད་བ་ད། རེད་བ། ད་ཁྱེད་རང་གིས་ག་རེ་སྒྲུབ་ཀྱི་འདུག་ལབ་ན་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་ཡིན་པ་དེ་ཁྱེད་རང་གིས་སྒྲུབ་སོང་ད། རེད་བ། ཁོང་ཚོ་གསུམ་གྱིས་མཚན་སྨད་ཞུ་གི་ཡོད་ན་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་མཁན་གྱི་ཆོས་བརྒྱུད་སྤྱི་འཐུས་འདི་ལ་ག་ཅིག་ངོ་རྒོལ་བྱེད་དགོས་རེད་བ། སྤེན་པ་ཚེ་རིང་གིས་ལ་དེ་ལས་ཀྱང་ཁྱོད་རང་ཚོ་ག་ཅིག་སྲིད་སྐྱོང་བསྐོ་གི་ཡོད་རེད་ད། འདིར་ད་ཁྱོད་རང་ཚོ་གི་མདོག་ཁྱོད་རང་ཚོ་གི་སྟོན་གི་འདུག་ལབ་དེ་ད། ཁ་བ་ཅན་སུ་ན་མེན་སྣོ་མེན་ཁྱོད་རང་གི་མདོག་དེ་སྟོན་སོང་ད། ད་ཁྱོད་རང་རྒྱལ་བ་རིན་པོ་ཆེ་གི་མཚན་སྨད་ཞུ་མཁན་དེ་ཆགས་སོང་ད། རེད་བ། རྒྱལ་བ་རིན་པོ་ཆེ་གི་བཙུགས་བཞག་ཆོག་སྒྲིག་འཛུགས་དེ། གཏོར་ཡས་དམིགས་ཡུལ་འཁྱེར་འདུག་བ། རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བཏང་ནས་རེད་བ། བེད་སྤྱོད་བཏང་སྟངས་དེ་ག་འདྲས་བཏང་གི་ཡོད་རེད། ད་མགོ་བོ་འཕེན་ཏེ། ཨ་ནི་ད་ལྟ་འདི་ཁོ་མིང་ག་ཀརྨ་ཆོས་འཕེལ། ཁོ་ཚོ་ཕན་མིང་བེད་སྤྱོད་བཏང་ནས་ཨུ་རྒྱན་སྟོབས་རྒྱལ། ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན། ཁོ་ཚོ་གསུམ་འདི་མཚན་སྨད་ཞུ་མཁན་ཡོད་ཡིན་པ་ཡིན་ན་སྤེན་པ་ཚེ་རིང་སྲིད་སྐྱོང་ལ་ག་ཅིག་འོས་ཤོག་བླུག་གི་ཡོད། ཁོང་ཚོ་གི་ལས་ཀ་བྱེད་སྟངས་གཅིག་པ་གཅིག་རྐྱང་སྤེན་པ་ཚེ་རིང་བྱེད་རོགས་བྱེད་ལ། ར། ཀརྨ་ཆོས་འཕེལ་ག་རེ་རེད། རྒྱལ་བ་རིན་པོ་ཆེ་གི་ཁ་ནས་དབུ་མའི་ལམ་ཞུ་གི་ཡོད་རེད། ཐུགས་ལ་ ཨ་ནི་རང་བཙན་ཡོད་རེད་ལབ་ནས་སྐད་ཆ་འདི་བཤད་རོགས་ད། རྒྱལ་བ་རིན་པོ་ཆེ་གིས་ང་མ་ཡོང་བཟོས་འདི་བཤད་ཀྱི་ཡོད་ར། སྤེན་པ་ཚེ་རིང་གིས་གཅིག་པ་གཅིག་རྐྱང་བཤད་རོགས། རོ། 2016་གི་ཀརྨ་ཆོས་འཕེལ་གྱི་རྗེས་ལ་བཤད་མཁན་སྤེན་པ་ཚེ་རིང་རོ། རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན་དེ་ངས་སྙུང་གཞི་རྐྱེན་པས་ཡིན་ལབ་དུས་ག་ལ་སྤེན་པ་ཚེ་རིང་ག་ལབ་རེད། འདི་དགོས་པའི་དབང་གིས་གསུངས་རེད། མ་རེད། ཟླ་དུས་ཆེ་ཐང་ཚེ་ཐང་ངས་ཤེས་ཀྱི་ཡོད་ལབ་རོགས་ད། ད་རྒྱལ་བ་རིན་པོ་ཆེ་མ་ཡོང་བཟོས་རོགས། ཡིན་ནའི་སྲིད་སྐྱོང་ག་ཞིག་བསྐོས་རེད་ད། ར། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་རྒྱུ་ད་ཁྱེད་རང་རེད་དོ། ཁོང་ཚོ་ལ་མཛུབ་གུ་བཙུགས་ས་ལྷག་མེད། ཁྱེད་རང་གི་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན་སྤེན་པ་ཚེ་རིང་འོས་ཤོག་བླུག་ཡས་ཀྱི་ལམ་ཁ་འགག་ཚར་རེད། ཁྱེད་རང་སྐད་ཆ་འདི་གསུམ་མིང་བཏོན་ཚར་རེད་བྱས་ལ། ཡིན་པ་ཡིན་ནའི། ཁྱེད་རང་གི་ག་རེ། མི་གསུམ་འདི་ལ་རླུང་ལངས་མ་རེད་དོ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་ལ་ཁྱོད་ངོ་རྒོལ་བྱེད་ཀྱི་འདུག་སྒྲིག་འཛུགས་འདི་གཏོར་དགོས་འདུག་ར། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་གི་སྒྲིག་འཛུགས་འདི། ཆོས་བརྒྱུད་སྤྱི་འཐུས་འདི་མིང་འཁྱེར་གྱི་འདུག་མཚན་སྨད་ཞུ་མཁན་གང་ཟག་འདི་མིང་འཁྱེར་གྱི་མི་འདུག་མཚན་སྨད་ཞུ་མཁན་འདི་ཁྱེད་རང་གི་སྲིད་སྐྱོང་འོས་ཤོག་བླུགས་འདུག་སྤེན་པ་ཚེ་རིང་། ཨོ་ཁྱོད་རང་གི་རྡོག་རྒྱག་འདིར་ད། ངས་ལབ་ཀྱི་འདུག་ཁྱེད་རང་། འདི་བཞིན་ངས་ལབ་ཀྱི་འདུག་ཁ་བ་ཅན་སི་ནོ་མེན་དང་གཅིག་བྱས་ཁྱེད་རང་ཚོ་གི་རོ། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་ཀྱི་འདུག་བཙན་བྱོལ་སྒྲིག་འཛུགས་གཏོར་ཡས་དང་རྒྱལ་བ་རིན་པོ་ཆེ་ལ་ཀྱག་ཀྱག་བྱེད་ཅིག་གི་ལས་ཀ་རོ། རྒྱལ་བ་རིན་པོ་ཆེ་ཐུགས་དཀྲུག་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་ལབ་དགོས་རྒྱུ་མཚན་འདི་རེད། ད་ཁྱེད་རང་གིས་སྒྲུབ་ཡོད་རེད་ད། ཁྱོད་རང་གིས་དཔང་རྟགས་གསལ་བོ་སྟོན་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་མི་དགོས་ཡས་རྒྱུ་མཚན་འདི། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་གསུམ་གྱི་མིང་བཏོན་ནས་བྱེད་ཀྱི་ཡོད་རེད་ད། ར། དངོས་གནས་བྱས་ན་ཁོང་ཚོ་གསུམ་གང་ཟག་ལ་ལབ་པ་ར། ཡིན་པ་ཡིན་ནའི་འདི་མ་ལབ་བྱས་ཆོས་བརྒྱུད་སྤྱི་འཐུས་མི་དགོས་བྱེད་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་བཙུགས་བཞག་སྒྲིག་འཛུགས་དེ་ལ་ངོ་རྒོལ་བྱེད་སོང་། གལ་སྲིད་ཁྱོད་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་གི་སྒྲིག་འཛུགས་ལ་ངོ་རྒོལ་བྱེད་ཀྱི་མེད་ན། ཁོང་ཚོ་མི་གསུམ་དེ་ལ་ངོ་རྒོལ་བྱེད་དགོས་རེད་མ་གཏོགས། སྤེན་པ་ཚེ་རིང་སྲིད་སྐྱོང་ག་འདྲས་བསྐོ་གི་ཡོད་ཨ་ནི། སྤེན་པ་ཚེ་རིང་གིས་སྐད་ཆ་གཅིག་པ་གཅིག་རྐྱང་བཤད་རོགས། ཁྱོད་རང་གི་མདོག་དེ་ཁྱོད་རང་སྟོན་སོང་ཞུ་ཡ་ད་འོ་དེ། ཁྱོད་རང་ཧ་གོ་བ་ཅིག་ད་འདི་ཁུངས་ལུང་རྒྱུ་མཚན་ཡོད་མདོག་མདོག་ཞེ་པོ་ཅིག་ཕག་ཚང་མ་ལོས་ཁྱེད་རང་ཚོ་འགྲོ་ངས་མ་ནི་སྤུ་སྟོན་པ་ནང་བཞིན་སྟོན་གི་རེད་གི། ཁྱེད་རང་ཚོ་ལ་དྲང་བདེན་མེད་པ་དེ་གསལ་བོ་གསལ་རྐྱང་རེད། ད་ད་རིང་དུས་ཚོད་མི་འདུག་ཨ། དམིགས་བསལ་གྱི་ཁ་བ་གངས་ཅན་གླེང་སྟེགས་ནང་ལ་ཆབ་སྲིད་ཀྱི་བགྲོ་གླེང་སྐབས་ལ་རོ། ད་ལྟ་ཁ་བ་ཅན་སི་ནོ་མེན་ལབ་ཡ་འགྲོ་དང་། ཨ་ནི་ཟངས་མདོག་དཔལ་རི་ལབ་ཡ་འགྲོ་དང་། ཨ་ནི་ད་ལྟ་གང་དེ་གཅིག་འདུག་ཨ། སེམས་ཤུགས་མ་ཆག་ལབ་ཡ་འགྲོ་དང་། ཞོགས་པའི་ཉི་འོད་ལབ་ཡ་དང་། པད་མ་བཟང་པོ་ལབ་ཡ། ཁོ་རང་ཚོ་གི་བསམ་ཚུལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཡ་གི་རྒྱུ་མཚན་ཆ་ཚང་ཅིག་ཁོ་རང་ཚོ་རུག་རུག་ཅིག་ཚོགས་འདུ་ཚོགས་དགོས་ཡོད་ན་དེ་འདྲ་ཞིག་མར་དྲངས་རོགས། ངས་ཀྱི་འདི་ནི་མ་ནི་ཁོ་རང་ཚོ་གི་རྒྱུ་མཚན་དེ་ལ་ཡང་དག་མེད་པའི་གི་ངས་སྒྲུབ་བྱེད་བཀོད་དགོས་རོགས། ཡིན་ནའི་ཚོགས་གཙོ་རྣམ་པ་ཚོ་གི་འདི་འདྲའི་སྟངས་འཛིན་ཅན་བགྲོ་གླེང་ཅིག་གནང་བཅུག་པ་ཡིན་པ་ཡིན་ན་ཚ་བོ་ཞེ་པོ་འགྲོ་ས་རེད། སྤྱི་ཚོགས་ལ་ཕན་ཐོགས་ཡོང་ས་རེད་ཟེར་ནས་འོ་འདི་ཞུ་ཡ་ཡིན་ད། འདི་ག་ལ་དམིགས་བསལ་གྱི་གཟའ་པ་སངས་སྤེན་པ་འདི་ཚོ་ལ་ར་པར་བཏང་ཆོག་པའི་བགྲོ་གླེང་དང་འབྲེལ་བ་ཡོད་པའི་གི་དཔང་རྟགས་ཀྱི་པར་འདི་འདྲས་ན་བཏང་ཡས་ཀྱི་གོ་སྐབས་གནང་བ་ཡིན་པ་ཡིན་ན། ཨ་ནི་འདི་ནང་ལ་མི་12000་ཡོད་དུས་ཚང་མ་ལ་གསལ་བོ་ཆགས་ཡས་ཀྱི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ག་ཅི་ལབ་ན་འདིའི་ནང་ལ་ཁོང་ཚོ་རིགས་ཀྱི་སྐྱག་རྫུན་རྐྱང་རྐྱང་བཤད་ཀྱི་འདུག་ད་ད་ལྟ་ངས་སྐྱག་རྫུན་གཅིག་ངས་དཔང་རྟགས་སྟོན་སོང་། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གཅིག་ཆོས་བརྒྱུད་སྤྱི་འཐུས་ནང་ལ་ཁོང་ཚོ་གསུམ་མིང་འདོན་གྱི་ཡོད་རེད་ད། ཁོང་ཚོ་གསུམ་གྱིས་མཚན་སྨད་ཞུ་མཁན་ནི་ཁོང་ཚོ་གསུམ་ལ་ངོ་རྒོལ་བྱེད་ཡ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་ཆོག་གི་ཆོས་བརྒྱུད་སྤྱི་འཐུས་དེ་མི་དགོས་ཟེར་ལབ་ནས་ངོ་རྒོལ་བྱེད་དགོས་ཡ་མི་འདུག་བ། ཁོང་ཚོ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། རེད་བ། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་སྒྲིག་འཛུགས་ལ། འདི་ངོ་རྒོལ་བྱེད་པ་གི་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་པ་གི་དཔང་རྟགས་དེ་ག་རེ་རེད་ཟེར་ན་སྤེན་པ་ཚེ་རིང་ཡར་སྲིད་སྐྱོང་བསྐོས་རེད་ད། སྐད་ཆ་གཅིག་པ་གཅིག་རྐྱང་སྤེན་པ་ཚེ་རིང་གིས་བཤད་ཡོད་རེད་ད། ཀརྨ་ཆོས་འཕེལ་གྱི་སྐད་ཆ་དེ་གཅིག་པ་གཅིག་རྐྱང་། འདི་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ། ང་རང་ཚོ་གི་མི་འདི་ཚོ་རིགས་ཀྱི་སྐད་ཆ་འདི་ཚོ་ལ་གཟབ་གཟབ་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་རེད། གསལ་བོ་ཞུ་ཡ་ཡིན་ད། ཁོ་རང་དེ་མདུན་ལ་འདུག་བ། ངས་མདུན་ལ་བཤད་ཀྱི་ཡོད་ད། རྒྱབ་ལ་བཤད་ཡ་ག་བ་མེད། ཁོ་རང་དེ་མདུན་ལ་འདུག་བ། ཁོ་རང་གི་སྒྲུབ་བྱེད་འདི་ཚོ་ལ་ལྟ་ད་ཡང་དག་འདུག་བས། རེད་བ། ཁོ་རང་གི་གནས་ཚུལ་བྱུང་བཞག་རྒྱུ་ཅིག་ལྟ་ད་2021་གི་སྔོན་ལ་རེད། རེད་བ། འདི་ཚོ་གྲས་དེ་མཚན་སྨད་ཞུ་མཁན་ཡིན་པ་ཡིན་ན་འདི་ཚོ་རང་ལ་ངོ་རྒོལ་བྱས་ར་མ་གཏོགས་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་སྒྲིག་འཛུགས་ལ་ག་ཅིག་ངོ་རྒོལ་བྱེད་དགོས། རེད་བ། ཆོས་བརྒྱུད་སྤྱི་འཐུས་ག་ཅིག་ངོ་རྒོལ་བྱེད་ལབ་ཀྱི་ཡོད་རེད། དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན་སྤེན་པ་ཚེ་རིང་2021་ལ་སྲིད་སྐྱོང་ག་ཅིག་ནས་བསྐོ་གི་ཡོད་རེད། སྡིག་པ་རང་རྩ་མཉམ་དུ་པར་རྒྱག་མཁན་སུ་རེད། རེད་བ། གོ་བོ་ཕན་བདེ་གིས་གནམ་འོག་གི་གསར་འགྱུར་མཉམ་དུ་སྐད་ཆ་བཤད་ན་འགྲིག་གི་མི་འདུག་ལབ་ན། སྤེན་པ་ཚེ་རིང་གིས་སྡིག་པ་རང་རྩ་མཉམ་པར་རྒྱག་རྒྱུ་ཁྱོད་ཞར་སོང་བས། འདི་ཚོགས་པར་ད་ག་རང་ནང་ལ་ལྷ་ས་བདེ་སྐྱིད་ཀྱི་ད་ལྟ་འདི་གངས་ཅན་ལའི་མི་འདི་ལ་ག་རེ་གངས་ཅན་ལ་ག་རེ་མིང་འདི་ཡག་པོ་ཧ་གོ་མེད། གངས་རི་རེད་གང་ཅིག་རེད་དོ། གོང་རི་རེད། འོ་འདི་མཉམ་དུ་པར་རྒྱག་ནས་རྒྱབ་སྐྱོར་བྱས་ནས་ཁྱེད་རང་ཚོ་མཉམ་དུ་རྐུབ་སྒྲིག་བྱས་ནས་འགྲོ་བསྡད་ཀྱི་ཡོད་བ། སོ་སོ་གི་བྱེད་བསྡད་རྒྱུ་ལས་ཀ་འདི་ལྟ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ཁྱེད་རང་ཚོ་རེད་ཟེར་ངས་ལབ་ཀྱི་འདུག་བ། ཞོགས་པའི་ཉི་འོད་ཀྱི་འགྲེལ་བཤད་རྒྱབ་སྟངས་འདི་གཅིག་བྱས། ཁྱེད་རང་གིས་ད་ལྟ་ཅིག་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་ངོ་རྒོལ་བྱེད་སྟངས་འདི་གཉིས་གཅིག་ལྟ་ད། རྒྱལ་བ་རིན་པོ་ཆེ་མཚན་སྨད་ཁྱེད་རང་ཚོ་གི་ཟུར་ཟ་བྱེད་ཀྱི་ཡོད་པ་གསལ་བོ་གསལ་རྐྱང་རེད་ཁྱེད་རང་ཚོ་གི། རེད་བ། འདི་ངས་ཁྱེད་རང་ཚོ་ལ་ཁུངས་སྐྱེལ་བཞག་ད། ཁྱེད་རང་སྐད་ཆ་འདི་ངས་ཁྱེད་རང་ཁུངས་སྐྱེལ་བཞག་ད། འདི་མ་བཤད་པ་ཡིན་ན། ངས་ད་ཅི་ཁྱེད་རང་གིས་སྐད་ཆ་ག་རེ་བཤད་ཡོད་ན་བསམ། ཁྱེད་རང་གིས་རྫིག་མདོག་ཁ་པོ་ ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ་ཁུངས་སྐྱེལ་དེ་གང་ཟག་གསུམ་མིང་བཏོན་འདུག་རྒྱལ་བ་རིན་པོ་ཆེ་མཚན་འཁྱེར། རྒྱལ་བ་རིན་པོ་ཆེ་ལ་མཚན་འཁྱེར་ཡོད་ན་འདི་མཉམ་དུ་སྤེན་པ་ཚེ་རིང་ཡོད་རེད། སྤེན་པ་ཚེ་རིང་ག་ཅིག་སྲིད་སྐྱོང་བསྐོ་གི་ཡོད་རེད། རེད་བ། རྒྱལ་བ་རིན་པོ་ཆེ་བརྩིགས་ཆོག་ཆོག་སྒྲིག་འཛུགས་ལ་ག་ཅིག་ངོ་རྒོལ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡིན་པ་ཡིན་ན་མཚན་སྨད་ཞུ་མཁན་དེ་ཚོ་སྲིད་སྐྱོང་ལ་མ་བསྐོས། མཚན་སྨད་ཞུ་མཁན་མི་དེ་ཚོ་ལ་ཁ་ཐུག་ངོ་རྒོལ་བྱེད། དེ་བྱེད་ཀྱི་མི་འདུག་མཚན་སྨད་ཞུ་མཁན་མི་དེ་ཚོ་འཛམ་གླིང་ངས་བཞག་ར་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡོད་རེད། དེ་སུ་ལ་ངོ་རྒོལ་རེད། རྒྱལ་བ་རིན་པོ་ཆེ་བཙུགས་བཞག་ཆོག་ངོ་རྒོལ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ལ་ཁྱོད་ཚོ་གི་ངོ་རྒོལ་གདོང་རྒྱག་ཞུ་གི་ཡོད་རེད་དོ། འོ་དེར་ཞུ་ཡ་ཡིན་ད། སྤེན་པ་ཚེ་རིང་སྐོར་གླེང་གི་ར། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་སྐོར་གླེང་ས། ཆོས་བརྒྱུད་སྤྱི་འཐུས་སྐོར་ཁྱོད་བཤད་མ་ས། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་སྐོར་བཤད་ས། ར། རྒྱལ་བ་རིན་པོ་ཆེ་བརྩིགས་བཞག་ཅིག་གི་སྒྲིག་འཛུགས་དེ་མི་དགོས་ལབ་ནས་ཁྱེད་རང་གིས་སྐད་ཆ་བཤད་སོང་། རྒྱལ་བ་རིན་པོ་ཆེ་སྒང་ལ་སྐྱེལ་གྱི་འདུག་ཁྱེད་རང་ཚོ་གི་གནས་ཚུལ་ག་རེ་ཡིན་ནའི། ད་རྒྱལ་བ་རིན་པོ་ཆེ་ལ་གཏུག་གཏུག་ག་ལ་ད་ཁྱེད་རང་ལབ་ཀྱི་འདུག་ད་ག་རེ་བྱེད་ཀྱི་ཡོད་རེད། སྤེན་པ་ཚེ་རིང་སྒང་ལ། སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་རེད་ལེ། མཚན་སྨད་དང་པོ་དེ་2016་ལ་ཞུས་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དུས་འཁོར་དབང་ཆེན་དེ། རེད་བ། སྙུང་གཞི་གི་རྐྱེན་པས་ཕྱིར་འཐེན་ཡིན་ལ་འདི་མ་རེད། འདི་རྒྱལ་བ་རིན་པོ་ཆེ་གོ་བའི་དབང་ཞུས་ན་རྒྱལ་བ་རིན་པོ་ཆེ་སྐྱག་རྫུན་བཤད་ཀྱི་འདུག་བཤད་རོགས་དང་པོ། དང་པོ་བྱས་ན་རྒྱལ་བ་རིན་པོ་ཆེ་སྐྱག་རྫུན་བཤད་མཁན་བཟོས་རོགས། གཅིག་འདི་རེད། གཉིས་པ་འདི་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཚད་ལ་ཉན་དགོས་མ་རེད། བཤད་མཁན་ཁོ་རེད། རེད་བ། འདི་སྤེན་པ་ཚེ་རིང་འདི་ཁྱེད་རང་ཚོ་འོས་ཤོག་བླུག་རྒྱུ་རེད། ད་ལྟ་ཁྱེད་རང་གིས་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡས་ཀྱི་རྒྱུ་མཚན་འདི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལ་བལྟ་གི་འདུག་དེ་འདྲའི་མཚན་སྨད་ཞུ་མཁན་ཅིག་མིན་ན་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་གི་རྐུབ་བཀྱག་འདི་ཞབས་བཀྱག་འདི་ག་ཅིག་འགྲིག་གི་ཡོད་ལབ་ཀྱི་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ལ། སྤེན་པ་ཚེ་རིང་འོས་ཤོག་བླུག་མཁན་ཁྱེད་རང་རེད་བ། ཁྱེད་རང་དང་ཁྱེད་རང་འདྲ་བ་དེ་ཚོ་རེད་བ། ཡིན་ན་ཡང་ད་གཞི་རིམ་མི་མང་ཟེར་མཁན་དེ་དཔེ་ཐབས་སྐྱོ་བོ་རེད་འདུག་དངོས་གནས་འདི་མི་འདི་གི་འགོ་ཁྲིད་སུ་ཡིན་ན། འདི་གི་ལས་འགུལ་བརྩམས་མཁན་སུ་ཡིན་ན། དཀོན་མཆོག་གསུམ། ཁ་འདི་རྡ་རམ་ས་ལ་ཕྱོགས་ལ་བསྐོར་ནས་ལས་འགུལ་བརྩམས་ནས་འདི་བྱེད་ཀྱི་འདི་ད་དཔེ་རྣམ་རྟོག་རེད། ད་ལྟ་ང་ཚོའི་རྩ་དོན་དོན་དག་ལ་རྩོད་ཡས་ལ་དཔེ་མང་པོ་ཡོད་རེད། ང་ཚོ་ཕྱི་རྒྱལ་ཁག་དེ་ཚོ་ལ་ང་ཚོ་ཞུ་གཏུག་ལས་འགུལ་བྱེད་ས་ཡོད་རེད། རྒྱ་ནག་ལ་ཕར་བསྐོར་ནས་ང་ཚོ་གི་དཔེ་དྲ་རྒྱ་ནང་ལ་དྲ་དམག་རྒྱག་ཡས་ཡོད་རེད། མཆན་རྒྱག་ཡས་ཡོད་རེད། ཉི་མ་རྟག་པར་ང་ཚོ་དཀོན་མཆོག་གསུམ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འགྲོ་ས་ཡོད་རེད། རྒྱ་ནག་གཞུང་ཚབ་ཁག་ལ་འགྲོ་ས་ཡོད་རེད། དེང་སང་འཛམ་བུ་གླིང་ལ་འཁྲུག་རྩོད་དཔེ་སྡུག་པོ་རེད། ཡུ་རོབ། ཨ་རི། ད་དཀོན་མཆོག་ཁ་ཆེ་ལུང་པ། ཨི་རན། སུ་རི་ཡ། ལེ་པ་ནོན། ཨི་ཛི་རལ། ཨ་མེ་རི་ཀ། ད་དཀོན་མཆོག་གསུམ། སའུཐ་ཀོ་རི་ཡ། སིང་ག་པུར། མ་ལེ་ཤ་ཡ། ཨུ་ཀེ་རེན། ར་ཤི་ཡ། རྒྱ་ནག་མང་པོ་འཁྲུག་སྡོད་རེད། རྒྱ་གར་ཚང་མ། དེའི་སྐབས་ལ་ད་ལྟ་བརྒྱ་ཆ་ནང་ནས་མར་ཟག་ཤོས་ཅིག་ཡོད་རེད་བ། ཆབ་སྲིད་ནང་ནས་སྡུག་ཤོས་དེ་ད་ལྟ་རྒྱ་ནག་ཆགས་སྡོད་རེད། ག་བ་གཅིག་ལ་མི་འཛུལ་རེད་ད་ཁོ། ན་ཨ་མི་རི་ཀ་མཉམ་དུ་མི་མཐུན་རེད། ན་སིང་ག་པུར་མཉམ་དུ་མི་མཐུན་རེད། ན་སའུཐ་ཀོ་རི་ཡ་མཉམ་དུ་མི་མཐུན་རེད། ཇ་པན་མཉམ་དུ་མི་མཐུན་རེད། རྒྱ་གར་མཉམ་དུ་མི་མཐུན་རེད། ད་ཁ་སང་ར་ཤི་ཡ་མཉམ་དུ་མཐུན་རེད། ད་ད་ལྟ་ར་ཤི་ཡ་མཉམ་དུ་ཡོད་མ་རེད། སའུ་ཏི་ཨ་རེ་བི་ཡ་མཉམ་དུ་ཡག་པོ་ཡོད་མ་རེད། ཏུར་ཀི་མཉམ་དུ་ད་རྦད་ཁོ་རང་རྒྱ་ནག་ཟག་ཟག་རེད་མ། ཇོ་ཀོར་དུ་མ་སོང་ན་ཇོ་ཀོར་ཕལ་འགྲོ་ཆགས་ད་ཁོ། ད་ཡར་ལྷ་འདྲ་མེད་མི་འདྲ་མེད་ལྷག་དོར་རྒྱ་ནག་ད་དེ་ཞུ་བར་ལ་ང་ཚོ་རྩ་དོན་གྱི་འཐབ་རྩོད་འདི་ད་རྒྱ་ནག་ཕྱོགས་ལ་ཁ་གཏད་ནས་ངོ་ལོག་རྒྱབ་འགྲོ་ན་ད་དཔེ་མི་སྲིད་ཀྱི་ང་ཚོ་གི་གང་སུ་གོ་ར་དྲ་རྒྱ་དེ་ནང་ལ་པར་དང་བརྙན་ཐུང་དང་འདི་འདྲ་འགྲོ་བ་ན་དཔེ་མི་སྲིད་ཀྱི་གོ་སྐབས་ཡོད་རེད་ད་ལྟ། ད་ལྟ་ཏའེ་ཝན་ལ་ད་ག་རང་སྐད་རྒྱབ་བསྡད་ཡོད་རེད། སའུཐ་ཝེད་ནམ་ལ་ད་ག་རང་སྐད་རྒྱབ་བསྡད་ཡོད་རེད། རྒྱ་ནག་སྐོར་ལ། ད་ང་ཚོ་བོད་པ་ཡོད་མ་རེད། རྡ་རམ་ས་ལ་རིགས་གང་འགྲོ་རེད། དེ་གཞི་རིམ་མི་མང་ལ་དེ་འདྲའི་པེ་ཤག་མང་པོ། ཨ་ནི་མི་མང་གི་དངུལ་བསྡུ་རྒྱུ་ཆེ་དེ་འདྲ་ཡིན་ན་རེད་བ། ད་ང་ཚོ་གསུམ་བཅུ་དུས་ཆེན་ཉེ་བའི་ཆ་ལ་སླེབས་འགྲོ་གི་རེད། འགྲོ་སོང་བཏང་དང་། རེད་བ། ང་ཚོ་འཕྲེད་དར་མང་པོ་དེ་འདྲ་བཟོས་དང་། འོན་ཇུ་མང་པོ་བཀྲམ་དང་། མི་ཚང་མ་ལ་དཔེ་ཆ་ཆ་རྐྱང་འོན་ཇུ་གོན་ཡས་ཡོད་ཀྱོག་ང་ཚོ་གི་ད་སང་ཉིན་གསུམ་བཅུ་དུས་ཆེན་སྒང་ལ་ད་སྐད་འབོད་རྒྱག་འགྲོ་གི་རེད་བ། དངོས་གནས་བོད་པའི་གི་རིག་གཞུང་འཁྲབ་སྟོན་དེ་འདྲ་མི་བརླག་བྱེད་ཀ་ལམ་ཟློས་གར་ཡོད་ད། ད་ལྟ་ཕར་རྡ་རམ་ས་ལ་གི་ཟློས་གར་ཚོགས་པ་དེ་སྐད་བཏང་། དངོས་གནས་གསུམ་བཅུ་དུས་ཆེན་ཉིན་མོ་དངོས་གནས་བོད་པའི་གི་འཁྲབ་སྟོན། བོད་པའི་གི་ད་ལྟ་རིག་གཞུང་གི་འཁྲབ་སྟོན་སྟོན། དེ་ནས་ང་ཚོ་གི་དངོས་གནས་གཏམ་བརྗོད་འཁྲབ་བྱེད་ཡས་ཡོད་རེད་བ། དེ་ཚོ་ལ་འགྲོ་སོང་བཏང་གི་མ་རེད། ཡང་མ་གོ་རྡ་རམ་ས་ལ་སྤོ་རྨོ་དེ་ཚོ་ལ་མགོ་སྐོར་ག་ཁྲིད་འགྲོ། དེ་གཞི་རིམ་མི་མང་དེ་ཁ་ནག་འདྲ་ཞིག་འདུག་དངོས་གནས་གསུམ། དེ་ལས་བྱེད་དེ་སུ་ཡིན་ན་དེ་ད་ལྟ་ཚེ་བརྟན། གང་ཟག་ཁོའི་མིང་གོ་ལ། ད་ལྟ་དེ་ག་བ་དེ་གིན་ར། ཚེ་བརྟན་གཅིག་དང་རྨོ་བསྟན་ཡང་ཟེར་གིན་དེ་ཨ་ཙི། གད་མོ་ལངས་ཡར་འཇོག་ད་ལྟ་གི་ཆབ་སྲིད་གནས་སྟངས་ལ་བལྟས་ན་ཨ་མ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 ་རྒྱ་ནག་ད་དངོས་གནས་གསུམ་ད་མི་རྐྱང་ཁེར་རྐྱང་ཆགས་འདུག་ གྲོགས་མེད་ཁེར་རྐྱང་ཟེར། གྲོགས་པོ་མེད་ཀྱོག་ཁེར་རྐྱང་ཆགས་འདུག་ད་ལྟ་རྒྱ་ནག་ཨ་མ་མོ་དགྲ་ནག་དངོས་གནས་ཁེར་རྐྱང་རེད་འདུག་ད། མདང་དགོང་རང་སའུ་ཐི་ཝེ་ཏི་ནམ་ལ་དཔེ་སྐད་རྒྱག་གི་འདུག་རྒྱ་ནག་གིས་སྡུག་ཅག་བྱེད་ཀྱི་འདུག་ཟེར་ནས། སའུ་ཐི་ཝེ་ཏི་ནམ་ལ། ཨ་ནི་ད་ལྟ་ཕི་ལི་པིན་ལ་ཡང་རྙོག་དྲ་ཆེན་པོ་འདུག་ཨ་ནི་སའུ་ཐི་ཀོ་རི་ཡ་གི་ད་ལྟ་རྙོག་དྲ་ཆེན་པོ་འདུག་རྒྱ་ནག་སྐོར་ལ། རྒྱ་གར་གྱིས་ད་ལྟ་ང་ཚོ་བོད་ལ་ཆུ་མཛོད་ཟེར་གྱི་རེད་བ། ཆུ་མཛོད། ཌེམ་ཟེར་གྱི་རེད། དེ་གི་སྐོར་ལ་ད་ལྟ་རྙོག་དྲ་ཆེན་པོ་འདུག་ཨ་ནི་ད་ལྟ་རང་ཌོ་ནལ་ཊམ་གྱིས་ལུང་པ་27། ལུང་པ་27ལ། ལུང་པ་27ལ་ཨ་རི་གཞུང་གིས་གང་ཟེར་དགོས་རེད། རྒྱབ་སྐྱོར་གྱི་རོགས་དངུལ་བཏང་ཀྱོག་བྱེད་དགོས་རེད་བ། ཁ་ཤས་ལ་ལུང་པའི་གི་གནས་སྟངས་ལ་དཔེ་བའི་གི་ཆབ་སྲིད་ཀྱི་གནས་སྟངས་ལ་དཔེ་བའི་གི་ཨ་ནི་རོགས་དངུལ་སྤྲད་ཀྱོག་ཁ་ཤས་རྒྱལ་ཁབ་འདི་གི་ཅིག་བདེ་འཇགས་ལ་ཡག་པོ་ཡོང་ཡ་ཆེད་དུ་དངུལ་འབོར་བཏང་བཞག་ཀྱོག་དངུལ་གྱི་རྒྱབ་སྐྱོར་སྤྲད་བཞག་ཀྱོག་ཁ་ཤས་ལ་ཡང་རྒྱལ་ཁབ་འདི་གི་ནད་ན་ཚ་སྔོན་འགོག་ཡོང་ཡ་ཆེད་དུ་གི་ཡང་དེ་འདྲས་ཀྱི་དངུལ་གྱི་ཞལ་འདེབས་སྤྲད་བཞག་ཀྱོག་ཁ་ཤས་ལ་ཡང་རྒྱལ་ཁབ་ཁོ་རའི་གི་ནང་ལ་ད་ཅིག་རིག་གཞུང་ཉམས་པ་དེ་ཡར་སླར་གསོ་བྱེད་ཀྱི་འགྲོ་སོང་བཏང་བཞག་ཀྱོག་དཔེ་མང་པོ་འདུག་བ། དེའི་ནང་ལོགས་ལ་ཨ་ནི་རྒྱལ་ཁབ་གཅིག་གཉིས་གཅིག་གི་མིང་ལབ་འདུག་རྒྱལ་ཁབ་གཅིག་གཉིས་མིང་ལབ་ཀྱོག་དེ་ནང་ལ་གང་འདུག་ཟེར་ན། ཨ་རི་པས་ཡར་སྤྲད་ཀྱོག་ས་ཡ་447་སྤྲད་བཞག་ཀྱོག་རྒྱལ་ཁབ་ཅིག་འདུག་ཨ་ནི་ལོ་རེ་རེ་ལ་ས་ཡ་37་ཅིག་སྤྲད་ཀྱི་འདུག་དེ་ཚོ་ཚང་མ་འདི་རྒྱལ་ཁབ་འདི་གི་མི་འདི་ཚོ་གི་ཨ་ནི་བེད་སྤྱོད་ལོག་པ་བཏང་ནས་རྒྱལ་ཁབ་ནང་ལ་འཛུགས་སྐྲུན་ཅིག་བྱས་མི་འདུག་ཨ་ནི་འདི་རྒྱལ་ཁབ་འདི་གི་ལས་བྱེད་འདི་ཚོ་ཚང་མ་གོ་བས་བརྒྱབ་ནས་ལྐོག་ལ་ཟ་འདུག་འདི་ཚོ་ཚང་མ་བཀག་འདུག་ཨ་ནི་རྒྱ་གར་ལ་སྤྲད་ཀྱི་འདུག་རྒྱ་གར་ལ་སྤྲད་དེ་མང་ཆེ་འདི་རེད་འདུག་མི་མང་སྐྱོ་བོ་ནང་མེད་མཁན། ཟམ་པ་འོག་ལ་བསྡད་མཁན་དང་། ཨ་ནི་ཅིག་ཕྱི་ཤོག་གི་ཁང་པ་འོག་ལ་བསྡད་མཁན་གྱི་ཆེད་དུ་འདི་གི་སྲུང་སྐྱོབ་དང་ཆེད་དུ་རེད་འདུག་དེ་འདྲ་ལ་བཏང་འདུག་དེ་ཡང་བཀག་འདུག་ད་འདི་ནང་ནས་ཁ་ཤས་ལ་ད་ཟ་འདྲེ་རེད་ལབ་འདུག་ད་ལྟ་ཨ་རི་གཞུང་གིས་དེའི་ད་ག་ལ་རྒྱ་ནག་གཞུང་འདི། རྒྱ་ནག་གི་ད་ལྟ་འགོ་ཁྲིད་འདི་ཚོ་མི་མ་རེད་ལབ་འདུག་མི་མ་རེད་ཟེར། འདི་ཚོ་མི་མ་རེད་ཟེར། མི་གྲལ་ལ་ཚུད་ཀྱི་མ་རེད་ལབ་འདུག་ད་དེ་འདྲའི་གི་ཁ་དམག་རྒྱག་ཡའི་དུས་ཚོད་ལ་ང་ཚོ་གི་མཆན་རྒྱག་ས་འདུག་ཀོ་མེན་བྲིས་ས་འདུག་ལའིཀ་སྤྲད་ས་འདུག་ཤེར་བྱེད་ས་འདུག་དེ་མ་བྱས་བྱས་རྡ་རམ་ས་ལ་རི་ལ་འགྲོ་ལ་འཇོག་རོགས། འོ་ནི་རེད། འོ་ནི་བོད་པ་ཟེར་གི་དེ་དཀོན་མཆོག་གསུམ། འདྲེ་ཤར་ལ་ཟེར་ན་གཏོར་མ་ནུབ་ལ་བརྒྱབ་ཟེར་རེད་འདུག་ད་འདྲེ་གོ་ད་ཤར་ལ་འདུག་བ་ཡོད་གོ། ད་ཡང་འདི་གཏོར་མ་གོ་ཤར་ལ་བརྒྱབ་ན་འགྲིག་རེད། མ་བརྒྱབ་བྱས། ད་ནུབ་ཕྱོགས་ལ་བརྒྱབ། འདྲེ་མེད་ས་གོ་ལ་བརྒྱབ་གི་འདུག་བ། ལྟས་ངན་ལྟས་ངན་རང་རེད། དཀོན་མཆོག་གསུམ། འདི་གཞི་རིམ་མི་མང་དེ།